ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2148 བོད་ཟླ་དྲུག་པའི་ཚེས་13དང་སྤྱི་ལོ་2021ལོ་གི་སྤྱི་ཟླ་བདུན་པའི་ཚེས་22 རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྐུ་ངོ་ཚེ་རིང་དབང་མོས་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་ཐོ་ཁྱོ་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་དེ་བཞིན་སྤྱི་ཟླ་བདུན་པའི་ཚེས་23ཉིན་ལ་དབུ་འཛུགས་གནང་འཆར་རེད་འདུག་ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱལ་སྤྱིའི་ཨོ་ལིམ་ཕིག་ལུས་རྩལ་ལྷན་ཚོགས་དང་ཉི་ཧོང་སྲིད་གཞུང་གཉིས་ཐུན་མོང་གི་ཐོག་ནས་ད་ཐེངས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ལ་ལྟད་མོ་བ་མཉམ་ཞུགས་མེད་པའི་སྒོ་ནས་སྤྱི་ཟླ་བདུན་པའི་ཚེས་23ཉིན་ལ་དབུ་འཛུགས་གནང་རྒྱུའི་གཏན་འཁེལ་གནང་འདུག་ཏོག་དབྱིབས་ནད་དུག་གི་དམིགས་བསལ་གནས་སྐབས་ལ་འཁེལ་ཡོད་པས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ཀྱི་དུས་ཚོད་ལ་ཕར་འགྱངས་གནང་དགོས་བྱུང་ཡོད་པ་མ་ཟད། དབུ་འཛུགས་མཛད་སྒོ་རྒྱ་ཆེན་པོ་ཡི་ངང་ནས་སྤེལ་ཐུབ་མེད་པ་དང་། ལྟད་མོ་བ་ཡུལ་དངོས་སུ་ཕེབས་ནས་ལྟད་མོ་བལྟ་ཐུབ་མེད་ཅིང་། ད་ཐེངས་ལུས་རྩལ་བ་མང་པོ་ཞིག་ཀྱང་མཉམ་ཞུགས་གནང་ཐུབ་མེད་པས། ཐོ་ཁྱོ་མི་མང་ཚོས་ཀྱང་ད་ཐེངས་ཏོག་དབྱིབས་ནད་དུག་ཁྱབ་གདལ་ཁྲོད་དུ་འགྲན་ཚོགས་འཚོགས་རྒྱུར་དེ་ཙམ་གྱི་དགའ་མོས་བྱེད་ཀྱི་མེད་པ་རེད། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཏོག་དབྱིབས་ནད་དུག་འབྱུང་ཁུངས་བརྟག་དཔྱད་བྱ་རྒྱུ་ཡི་འཆར་གཞི་རིམ་པ་གཉིས་པ་དེ་ལ་རྒྱ་ནག་ཕྱོགས་ནས་ངོས་ལེན་བྱས་མི་འདུག་དེ་ཡང་སྤྱི་ཟླ་བདུན་པའི་ཚེས་22སྟེ་རེས་གཟའ་ཕུར་བུ་ཉིན་ལ་རྒྱ་ནག་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཙེང་དབྱི་ཤིན་གྱིས། གལ་སྲིད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཏོག་དབྱིབས་ནད་དུག་དེ་དང་ཐོག་རྒྱ་ནག་ཝུ་ཧན་ནད་དུག་ཞིབ་འཇུག་ཁང་ནས་འབྱུང་སྲིད་པའི་ཚོད་དཔག་དེ་གཞིར་བཞག་ཐོག་ནས་ནད་དུག་འབྱུང་ཁུངས་བརྟག་དཔྱད་བྱ་རྒྱུ་ཡི་འཆར་གཞི་རིམ་པ་གཉིས་པ་དེ་འཐེན་རྒྱུ་ཡིན་ན། དེ་ལ་རྒྱ་ནག་གིས་ངོས་ལེན་མེད་ཅེས་བརྗོད་འདུག་ཟླ་བ་འདི་ཡི་ནང་དུ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཏོག་དབྱིབས་ནད་དུག་འབྱུང་ཁུངས་བརྟག་དཔྱད་བྱ་རྒྱུ་ཡི་འཆར་གཞི་རིམ་པ་གཉིས་པ་དེ་བཏོན་ཡོད་པ་དང་། འཆར་གཞི་དེ་ལས་ཝུ་ཧན་གྲོང་ཁྱེར་གྱི་ནད་དུག་ཞིབ་འཇུག་ཁང་དང་ཁྲོམ་ར་སོགས་ལ་ཞིབ་བཤེར་ནན་མོ་བྱ་རྒྱུ་དང་། རྒྱ་ནག་སྲིད་གཞུང་གིས་དེ་དོན་ཕྱི་གསལ་ནང་གསལ་བྱེད་དགོས་པའི་རེ་འབོད་གནང་འདུག་ཡིན་ན་ཡང་། རྒྱ་ནག་གི་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཙེང་དབྱི་ཤིན་གྱིས། འཆར་གཞི་དེའི་ནང་དུ་རྒྱ་ནག་གི་ནད་དུག་ཕྱི་རུ་ཤོར་ཡོད་པར་ཚོད་དཔག་བྱས་པ་དེ་ནི་རྒྱུན་ཤེས་དང་ཚན་རིག་དང་མི་མཐུན་པ་ཞིག་ཡིན་པས། དེ་ལ་རྒྱ་ནག་ཕྱོགས་ནས་ངོས་ལེན་བྱ་རྒྱུ་མིན་པ་དང་། 2019ལོ་ཡི་ལོ་མཇུག་ཏུ་ཝུ་ཧན་ནང་དུ་ཐོག་མར་ནད་དུག་ཁྱབ་གདལ་སྐབས་ཀྱི་གཞི་གྲངས་ཁག་འགན་དབང་གལ་ཆེན་དུ་བརྩི་བཞིན་ཡོད་སྟབས། མཁོ་སྤྲོད་བྱ་རྒྱུ་མིན་ཞེས་རྒྱ་ནག་གི་ལངས་ཕྱོགས་གསལ་པོ་བསྒྲགས་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་རེས་གཟའ་ཕུར་བུ་ཉིན་ལ་ཏོག་དབྱིབས་ནད་དུག་སྐོར་གྱི་གསར་འགོད་གསལ་བསྒྲགས་ཐེངས་69པ་དེ་སྤེལ་གནང་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ནད་དུག་གི་གནས་སྟངས་ཇི་ལྟར་ཆགས་བཞིན་ཡོད་མེད་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་དུག་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་69པ་དེ་རེས་གཟའ་ཕུར་བུ་ཉིན་ལ་སྤེལ་གནང་ཡོད་པ་དང་། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དཔལ་ལྡན་དོན་གྲུབ་ལགས་ཀྱིས། འདས་པའི་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་ལ་རྒྱ་གར་དང་བལ་ཡུལ་གནས་འཁོད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ནད་པའི་གྲངས་འབོར་ཡང་བསྐྱར་འཕར་བཞིན་ཡོད་པ་དང་། ཁྱད་པར་དུ་ནད་རླབས་གསུམ་པ་དེ་མགྱོགས་པོ་ཡོང་གི་ཡོད་པའི་ཚོད་དཔག་གནང་གི་ཡོད་པས། དེ་དོན་ས་གནས་སོ་སོ་ཡིས་སྔ་ས་ནས་རྒྱུན་མཁོའི་ཅ་དངོས་དེ་ཚོ་གསོག་འཇོག་གིས་སྔོན་འགོག་གི་གྲ་སྒྲིག་ཨང་གསར་བྱེད་དགོས་པའི་བཀའ་མངགས་གནང་འདུག་ཕྱི་ཡི་རྒྱལ་ཁབ་ཁག་ནང་དུ་གནས་བཞུགས་བོད་པ་རྣམས་དང་དགོན་སྡེ་བླ་བྲང་ཚོགས་པ་སྐྱིད་སྡུག་ཁག་ཚང་མས་ནད་ཡམས་སྔོན་འགོག་ལ་མཐུན་འགྱུར་རོགས་རམ་གནང་མཁན་ཡོངས་ལ་བསྔགས་བརྗོད་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་ས་རུ་འབྱོར་འདུག་བོད་ནང་སྤྱི་ཟླ་བདུན་པའི་ཚེས་22སྟེ་རེས་གཟའ་ཕུར་བུ་ཉིན་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་ས་དང་ཉིང་ཁྲི་ལ་འབྱོར་ཡོད་པ་དང་། ད་ཕན་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་གིས་དེའི་སྐོར་ལ་གནས་ཚུལ་གང་ཡང་སྤེལ་མེད་ཀྱང་། སྤྱི་ཚོགས་དྲ་ལམ་ཐོག་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་ནང་དུ་བསྐྱོད་བཞིན་པ་དང་། གཞན་ཡང་རྩེ་པོ་ཏ་ལ་ཡི་མདུན་ཐང་དང་ཉིང་ཁྲི་ས་གནས་བོད་མི་འགའ་ཤས་ལ་གཏམ་བཤད་སྤེལ་བཞིན་པའི་བརྙན་ཐུང་ཁག་ཅིག་མཐོང་རྒྱུ་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་རིང་བོད་ཀྱི་རྒྱལ་ས་ལྷ་ས་རུ་འབྱོར་ཏེ། རྩེ་པོ་ཏ་ལ་ཡི་མདུན་ཐང་དུ་གཏམ་བཤད་སྤེལ་ཡོད་པ་དང་། དེ་ནས་གཙུག་ལག་ཁང་དང་ལྷ་སའི་བར་སྐོར་ནང་དུ་ལྟ་སྐོར་དུ་བསྐྱོད་ཡོད་པ་དང་མཉམ་དུ། བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ལས་བྱེད་ཁག་དང་ལམ་ཟུར་དུ་དགའ་བསུ་ཞུ་མཁན་རྒྱ་རིགས་དང་གུང་ཁྲན་ཏང་ཡོན་སོགས་གྲ་སྒྲིག་བྱས་འདུག་ཞི་ཅིན་ཕིང་སོགས་ལྷ་སའི་བར་སྐོར་ནང་དུ་ཕྱི་སྐོར་བརྒྱབ་ནས་འགྲོ་བཞིན་ཡོད་པ་དང་། སང་ཉིན་ཞི་ཅིན་ཕིང་འབྲས་སྤུངས་དགོན་པ་རུ་འགྲོ་འཆར་རེད་འདུག་དེ་རིང་ལྷ་སའི་བར་སྐོར་ནང་དུ་མི་སུ་གཅིག་ཀྱང་གཏོང་གི་མེད་ཅིང་། ཁ་སང་ཚེས་21ཉིན་ལ་ར་མོ་ཆེ་དང་ལྷ་སའི་ཉེ་འཁོར་གྱི་ཁྱིམ་ཚང་སོ་སོ་ཡི་སྒོ་དང་སྒེའུ་ཁུང་ལ་སྒོ་ཡོལ་གསར་པ་རྒྱག་བཅུག་ཡོད་པ་མ་ཟད། ཕྱི་དྲོ་ནས་བཟུང་ལྷ་སའི་བར་སྐོར་ནང་དང་གཡས་གཡོན་ཟ་ཁང་དང་ཚོང་ཁང་ཚང་མ་སྒོ་རྒྱག་བཅུག་པ་དང་ཆབས་ཅིག་བར་སྐོར་ནང་དང་གཡས་གཡོན་ཁྱིམ་ཚང་སོ་སོ་ཡི་ནང་དུ་ཁ་ལག་བཟོ་བྱེད་ཀྱི་སོལ་རླངས་ཐག་པ་གཉིས་ཉིན་གཉིས་རིང་ལ་བེད་སྤྱོད་བཏང་མི་ཆོག་པའི་བཀའ་ཕབ་འདུག་གཞན་ཡང་ད་ལོ་ཡི་སྤྱི་ཟླ་དྲུག་པའི་ནང་དུ་ཞི་ཅིན་ཕིང་ཉིན་གྲངས་གསུམ་གྱི་རིང་ལ་མདོ་སྨད་རྐང་ཚ་དང་ཟི་ལིང་གྲོང་ཁྱེར་ནང་དུ་སྐོར་སྐྱོད་བྱས་འདུག་དེ་ཡང་བོད་མི་རྣམས་ཀྱིས་ཞི་ཅིན་ཕིང་འདི་ལྟར་གསང་བའི་ཐོག་ནས་ལྷ་ས་ལ་ཡོང་དགོས་དོན་དང་། ཡང་ནས་བསྐྱར་དུ་བོད་ཀྱི་ས་ཐོག་ཏུ་བསྟུད་མར་ཡོང་དགོས་དོན་ཐད་ནས་དོགས་འདྲི་དང་། དེ་བཞིན་གཉིས་པ་སོགས་ལས་ད་ཆ་བོད་ནང་དུ་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་ཡོད་པ་དེ་གཞི་ནས་མཐོང་ཐུབ་ཀྱི་འདུག་རྒྱ་ནག་གི་ཧི་ནན་ཞིང་ཆེན་ཀྲེང་ཀྲོའུ་གྲོང་ཁྱེར་ཚུད་པའི་ས་གནས་མང་པོ་ཞིག་གི་ནང་དུ་དྲག་ཆར་བབས་ཏེ་ཆུ་ལོག་གི་གནོད་སྐྱོན་ཤུགས་ཆེ་བྱུང་འདུག་དེ་ཡང་ཉེ་བའི་ཉིན་འགའ་ཤས་ཀྱི་རིང་ལ་དྲག་ཆར་འབབ་པའི་རྐྱེན་གྱིས་རྒྱ་ནག་ཧི་ནན་ཞིང་ཆེན་གྱི་ཀྲེང་ཀྲོའུ་གྲོང་ཁྱེར་ཚུད་པའི་ས་ཆ་མང་པོ་ཞིག་ལ་ཆུ་ལོག་ཆེན་པོ་བྱུང་སྟེ། ས་གནས་ཀྱི་མི་རྒྱུ་གཉིས་ཆ་ལ་གནོད་སྐྱོན་ཚབས་ཆེ་བྱུང་འདུག་ཧི་ནན་ཞིང་ཆེན་ཆུ་ལོག་སྔོན་འགོག་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་ལས་གནས་ཚུལ་སྤེལ་གསལ། ཞིང་ཆེན་ཁྱོན་ཡོངས་ཀྱི་རྫོང་ཁག་89དང་ས་གནས་ཡུལ་ཚོ་560ལ་ཁྱབ་ཡོད་པ་དང་། ད་ལྟ་ཕན་ཆད་མི་25ལ་འཆི་སྐྱོན་དང་མི་བདུན་གར་སོང་ཆ་མེད་དུ་གྱུར་འདུག་གཞན་ཡང་མི་གྲངས་ས་ཡ་གཅིག་དང་འབུམ་གཉིས་ལྷག་ལ་དོ་ཕོག་ཚབས་ཆེ་ཐེབས་འདུག་མོད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱའི་ཐོག་མི་ཚོས་སྤེལ་བའི་བརྙན་པར་སོགས་ལ་གཞིགས་ན། འཆི་སྐྱོན་བྱུང་བའི་མི་འབོར་དེ་ལས་མང་བ་ཡོད་པར་ཚོད་དཔག་བྱེད་བཞིན་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་དེ་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།